ལོ། ལ་ན་རོ་ལོ། ལོ། Year། ཟླ་བ། ཟླ་བ། ཟ་ལ་བཏགས་ཟླ། བ། ཟླ་བ། Month། བདུན་ཕྲག། བ་འོག་ད་ཞབས་ཀྱུ་བདུན་ན་བདུན། ཕ་ར་བཏགས་ཕྲ་ག་ཕྲག། བདུན་ཕྲག། Week། ཉིན། ཉ་གི་གུ་ཉི་ན་ཉིན། ཉིན། Day། བདུན་ཕྲག་གཅིག་གི་རེས་གཟའ་བདུན། གཟའ་ཉི་མ། ག་འོག་ཟ་གཟའ། ཉ་གི་གུ་ཉི་མ། ཉི་མ། གཟའ་ཉི་མ། Sunday། ག་འོག་ཟ་གཟའ། ཟ་ལ་བཏགས་ཟླ། བ། གཟའ་ཟླ་བ། གཟའ་ཟླ་བ། Monday། ག་འོག་ཟ་གཟའ། མ་གི་གུ་མི་ག་མིག། ད་འོག་མ་ར་དམར། གཟའ་མིག་དམར། གཟའ་མིག་དམར། Tuesday། ག་འོག་ཟ་གཟའ། ལ་ཧ་བཏགས་ལྷ་ག་ལྷག་པ། གཟའ་ལྷག་པ། གཟའ་ལྷག་པ། Wednesday། གཟའ་ཕུར་བུ། ག་འོག་ཟ་གཟའ། ཕ་ཞབས་ཀྱུ་ཕུ་ར་ཕུར། བ་ཞབས་ཀྱུ་བུ། གཟའ་ཕུར་བུ། གཟའ་ཕུར་བུ། Thursday། གཟའ་པ་སངས། ག་འོག་ཟ་གཟའ། པ། ས་ང་ས་སངས། གཟའ་པ་སངས། གཟའ་པ་སངས། Friday། ག་འོག་ཟ་གཟའ། ས་པ་བཏགས་སྤ། འགྲེང་བུ་སྤེ་ན་སྤེན། པ། གཟའ་སྤེན་པ། གཟའ་སྤེན་པ། Saturday།